ཡང་ཏོ་ཉིན་གང་ནི་སྒྲུང་། ཨ་ཁུ་སྟོན་པ་གི་སྒྲུང་ནི་ཡིན་ཤག་ཨ་ཁུ་སྟོན་པ་གི་དེ་ཤག་ལ་ཐལ་གྱི་མ་ཐུང་ཙི་ད་ཉིན་གང་ནི་སྒྲུང་ཐུང་ཐུང་དེ་གི་ཡིན་ཤག་ཨ་ཁུ་སྟོན་པ་དེ་རྒྱལ་པོ་དེ་གི་རིགས་ཀྱི་ཡོད་ཕུག་གི་གྲངས་སུ། ཨོ་སི་ཡ་དུ་འགྲོ་དང་ཁིང་ཁི་གྲངས་སུ། ད་ནང་ཡང་རྒྱལ་པོ་གི་སི་ཡ་དུ་འགྲོ་ཡ། རྒྱལ་པོ་གི་ཡོ་ཡ་འགྲོ་ལ་སི་ཡ་དུ་འགྲོ་ཡ། རྒྱལ་པོ་གི་སི་ཚི་ཁ་ཕ་ཁ་ཡ་དུ་འགྲོ་འདི་ཅི་རྒྱལ་པོ་གི་ཆང་ན་འགྲོ་ལ་དེ་དེབ་འདི་ཅི་གྲངས་སུ། དེ་ཏོ་ཨ་ཁུ་སྟོན་པ་ལ་དེ་ད་རྒྱལ་པོ་དེ་ད་ཏན་ལོ་ཟ་མི་ཡ་གྲངས་སུ། རྒྱལ་པོ་དེ་སི་སོ་ཟི་དེ་ནང་ཇི་ག་སི་སོ་ཟི་དེ་རྒྱལ་པོ་མི་རོ་རི་དེ་ཧྲང་ཧྲང་ཅི་སོ་མེ་ནི་དེ་ཨ་ཁུ་སྟོན་པ་ལ་དེ་ཧྲང་ཧྲང་མི་ད་གྲངས་སུ། ཧྲན་ཟི་ཚི་གྲངས་སུ། ཁ་ཧོ་རུ་ཇི་ལ་དང་ཨ་ཁུ་སྟོན་པ་གི་བོ་དེ་དང་ཅུ་ཅི་ཧྲང་མི་ད་གྲངས་སུ། ཨ་ཁུ་སྟོན་པ་གི་དེ་ད་མི་གི་དེ་ད་ངི་མ་ངི་མ་ད་ཅི་ཇུ་མེ་ས་གྲངས་སུ། ལོས་རྒྱལ་པོ་ལ་ང་ཀྱ་འགྲོ་མོ་ཉེ་ཁྱ་གི་ཨ་འགྲོ་ཡ་ལ་ས་ལ་དུ་འགྲོ་ས་ལ་ཧྲན་ཚིག་ས་ལ་དུ་འགྲོ་ལ་ཧྲ་མི་གྲངས་སུ། མི་གི་དེ་རི་མི་གི་ཡ་ཅི་དེ་ངི་མ། ཏན་ལང་ལ་ཡ། ལི་ཀོ་དེ་ར་ཏན་ལང་ལ་ཡ། ད་མི་ལ་ཁུ་ནི་འདི་དེ་ཡ་ལ་མི་དེ། ད་ཏོ། ཉ་ཅུ་ཉི་མ་བཞག་དེ་རྒྱལ་པོ་རེ་དེ་ཧྲོ་ཧྲོ་གྲངས་སུ། ཧྲོ་ཧྲོ་ཐན་ནི་དེ་ཐན། ཧྲོ་ཧྲོ་ཐན་ནི་དེ་ཐན་དེ། ཕེ་འགུ་ས་ནང་འགྲོ་ནི། ཡེ་ཧྲོ་ས་ནང་འགྲོ་ནི། ཧྲང་མ་རུ་ཅི་དེ་ལངས་དེ། དེ། རྒྱལ་པོ་གི་དེ་ནི་བཙུགས་ཐན་ནི་དེ་རྒྱལ་པོ་ཚོ་ཆ་ནི་བཞེངས་གི་གྲངས་སུ། རྒྱལ་པོ་གི་རིང་པོ་རྒྱལ་པོ་གི་འདི་ནི་རིང་པོ་ཆེན་པོ་བཞེངས་གི་གྲངས་སུ། དེ་སི་སོ་སོ་དེ་ནི་དེ་སི་སོ་དེ་ལ་དེ། རིང་པོ་རིང་པོ་ནང་ནས་བཞེངས་གི་གྲངས་སུ། ད་ཏོ་རིང་པོ་ནང་ནས་བཞེངས་གི་ཐན་ནི་དེ། ད་ཨ་ཁུ་སྟོན་པ་གི་ས་ལ་ཏོ་ཆ་གི་དེ་ར་འདི་ལང་དུ་ཉིན་གང་ནས་བཞེས་ཟེར་ས་ལ་ནི་རྒྱལ་པོ་ལ་ཧྲ་གྲངས་སུ། ད་ཨ་ཁུ་སྟོན་པ་མི་གི་རྒྱང་གི་སི་ཀ་གི་ཐན་ནི་དེ། ནི་ཨ་ཁུ་དེ་རྒྱལ་པོ་རེ་གི་ཉིན་བོ་དེ་ཅི་པི་གྲངས་སུ། ཉིན་བོ་དེ་ཅི་པི་ཐན་ནི་ནི། ཨོ། ཁྱེད་ཀྱི་རྒྱལ་པོ་ལ་ཚ་ཧྲང་གར་ནི། ཨ་དོ་ནི་རྒྱལ་པོ་གི་ནི་སྲིང་མོ་དེ་ཅི་དེ། གཟའ་ནང་ལ་ཡ་རྒྱལ་པོ་ལ་ཚ་ཧྲང་གར་ཡོད་ས་གྲངས། ད་རྒྱལ་པོ་ལ་ཧྲང་གི་ཐན་ནི་རྒྱལ་པོ་དེ་གཟའ་ཚ་གྲངས། ད་འགའ་ར་ཐན་ནི་སྟོན་པ་ལ་ཏང་ཏ་གྲངས། ད་འདི་ཏང་ཏ་གི་གྲངས། ཏང་ཏ་གི་ཐན་ནི་ཏང་ཏ་ཐན་ནི། ང་ཀི་ནི་ནི་ཡམ་དྲན་དེ་མོ་སོ་ནོ། ནི་ཤོ་རུ་ཅི་དེ་ཐེ་ཆ་སོ་ཟི་དེ་ཐ་ཧྲི་མི་ཡིན་ཟེར་གྲངས། ཡེ་ཧྲོ་མོ་ཟོ། ཕེ་འགུ་ཧྲོ་མོ་ཟོ་ཟེར། ནི་ཕེ་འགུ་དུ་ཡེ་ཧྲོ་ཟོ་དེ་ཐ་ཆ་ཧྲི་མི་ཡིན་ཟེར་གྲངས། དེ་འགྲོ་ས་ལ་མི་གི་ཨ་ཁུ་སྟོན་པ་ལ་རྒྱ་བོ་གི་སྤྲེལ་ལུག་ཚིག་གྲངས། ད་ཆ་གི་ང་ཀི། རྒྱ་མཚོའི་ཕ་གི་དེ་ནི་རི་བོང་རྩི་ལ་མི་དེ་དེ། རི་བོང་རྩི་ལ་མི་དེ་རི་བོང་དེ་ཚེ་རིང་མོ་དང་རི་བོང་། ནི། རྒྱ་བོ་ལ་དེ་ནི་དེ་རྒྱལ་པོ་ནི་ལ་དེ་དེ་དེ་ཡ་གྲངས་སུ། ནི། རི་རྒྱལ་དེ་འགྲམ་རྩི་སོ། ཆི་བོ་ལ། རི་བོང་ནི་དེ་འགྲམ་རྩི་སོ་ཡ་གྲངས་སུ། ད་ནང་ཇི་ག་དྲ་ལ་འཐི་ལི་གྲངས་སུ། ད་དྲན་དེ་དགུ་དེ་མོ་ཚི་མ་ནི་དྲན་རྩི་སོ་དེ་དགུ་དེ་མོ་ཚི་མ་ད་དྲན་གི་ནང་དུ་གི་ཕའི་མི་གི་ཕའི་བྲིས་གི་མི་བྲིས་ཡེ་འགམ་ཡོད་ནི། ཨ་བྲིས་དྲན་གི་བྲིས་ཡེ་འགམ་ཡིན་ས་གྲངས་སུ། ད་ཝེ་ས་གྲངས་སུ། ཆ་གི་ས་མི་དེ་ཡེ་ས་གྲངས་སུ། ད་རྒྱལ་པོ་དེ་འགའ་གྲངས་སུ། འགའ་ས་ཀ་ཀ་དེ་ད་མི་གི་རྒྱལ་པོ་གི་འདུག་སོ་དེ་རིང་པ་འདུག་ཐན་ནི་དེ་ད་མི་གི་ཕེ་འགུ་དེ་སོ་ཐན་ནི་མི་གི་དེ་ཡེ་ཧྲོ་དང་ཧྲང་དེ་ར་ལང་སོ་ཡེ་གྲངས་སུ། ད་མི་གི་ཨ་བྲིས་རྩི་ལ་མི་ལ་དང་ཆི་བོ་རྩི་ལ་མི་དེ་དགུ་དེ་ཚི་ལ་བྱེད་ད་མི་གི་དེ་རིང་ལང་སྟོང་ལ་བྱེད་གྲངས་སུ། ད་དོ། དེ་རྗེས་ཧྲོ་པོ་དེ་རྒྱལ་པོ་པི་གྲངས་སུ། རྒྱལ་པོ་པི་ཐན་ནི་དེ། རྒྱལ་པོ་ཏོ་ཟ་ཅུ་བྲིས་གྲངས་སུ། བྲིས་ཐན་ནི་ད་གི་རྩི་པི་ཐན་ནི་མི་གི་རི་བོ་རུ་འཇའ་གྲངས་སུ། རི་བོ་རུ་འཇའ་སུ་དེ་རི་བོ་དེ་སྟུག་པོ་གྲངས་སུ། ཐན་བྲིས་གྲངས་སུ། ང་གི་ཕེ་འགུ་དང་། ཡེ་ཧྲོ་དེ་ག་ཐེ་སི་གྲངས་སུ། ཆ་གི་ང་ཧྲི་མི་ས་ད་ནི་དེ་ང་དེ་འདོད་སོང་དེ་ཆང་ག་ད་ནི་དེ། ད་ཏོ་ཆ་གི་ཉི་བོ་དེ་ནང་ལ་ས་ད་ཆ་གི་སྲིང་མོ་ནང་ལ་ས་ད་ནི་དེ་ད་ང་དེ་ཧྲི་ལ་སང་མི་འགྲོ་རེད་ཟེར། ང་ཧྲི་ལ་སང་ད་ནི་དེ་ད་ང་ཧྲི་ལ་སང་ད་ཆ་གི་དེ་ད་ང་གི་ད་རོ་སོད་གཏོང་དུ་མོ་ཆོག་ད་ནི་དེ་ད་ནི། ཆ་གི་དེ་སོ་ནི་ཕེ་འགུ་དང་ནི་ཡེ་ཧྲོ་དེ་སོ་སོའི་ཧྲི་མི་ས་ད་ད་ང་དེ་དེ་སོ་ལ་བྱེད་ཟེར་དེ་ཉིད་དེ་སོ་ལ་བྱེད་ཟེར། ད་ང་ མོ་ཧྲི་ང་ཚ་ནི་ཟི་དུ་ང་ཧྲི་མོ་ཆོ་ཟེར་དྲངས་ཟེར། ད་རྒྱལ་པོ་མི་ལ་དེ་ཧྲ་རྒྱུ་མ་དྲངས། ད་མི་དེ་ཚོ་ལ་འགའ་སི་ཀ་ཀི་དུ། ཐོ་རྒྱལ་པོ་མི་མི་ཀེ་ནི་ཨ་ཏྲི་ལ་ཐི་ལི་འགའ་དྲངས་ཟེར། ཨ་ཏྲི་ལ་ཐི་ལི་འགའ་སི་ད་དགོད་དུ་ཚི་དྲངས་ཟེར། ཨ་ཧ་ཆ་ནི་ང་ཀི་ཨ་ཏྲི་དྲ་ལ་ཀ་ཐེ་ཟེར། ནི་དགུ་ཆ་ལ་སི་གི་པ་ཚི་ཟེར། ནི་དགུ་དུ་ཉེ་ང་ཧྲི་སི་ཀ་ཀི་ད་ནི་དུ་ཉེ་གི་ནི་ཆི་བོ་དང་ནི་ཨ་ཏྲི་ནི་ར་གི་ང་ཧྲི་ལ་ས་ལ་ནི་ཚི་ནི་ཧྲ་འགའ་བ་སང་ལ་ད་ཉེ་ནི་ནི་ར་ཀི་དུ་དགུ་དུ་ཚི་ལ་ཞེ་ཟི་མ་ཡེ་ཟེར་ར། ནི་ར་ཅང་བ་མ་ག་ཅང་ནི་ད་ཉེ་དགུ་ཚི་ལ་ཞེ་ཟེར་ར། ད་ད་ནི་རྒྱལ་པོའི་མི་ལ་དེ་ཐབས་མ་དྲངས་ཟེར། ཐབས་མ་ཐན་ནི་དམ་མི་གི་དེ་གི་རྒྱབ་པ་དྲངས་ཟེར། ཨ་ཁུ་ཏ་མ་གི་རྒྱབ་པ་ལ་ཞེ་དྲངས་ཟེར། ད་དེ་མི་རེ་ཚོ་དེ་ནང་ལ་ལི་ཀོ་དེ་ཡ་མེད་ཅུ་དྲངས་ཟེར། ད་དེ་འགྲོ་སི་ཀ་ཀི་ད་རེ་ནི་ཨ་ཁུ་ཏ་མ་མི་ངན་དེ་ནང་། ད་མི་གི་རྒྱལ་པོ་རེ་གི་ག་ད་རོ་ཡིན་འདྲ་ཡིན་ནི་ནང་དུ་ཡིན་ཀྱག་སི་ཀ་ཀི་ད་དྲ་དེ་གི་མ་ཚ་མིན་ཚ་གི་ཧྲ་དེ་དྲ་དེ་ཚི་རྒྱུ་ཕ་རྒྱུ་ལ་ནོ་ལ་རྒྱུ་ར་དྲངས་ཟེར། དྲ་དེ་ཟམ་བུ་དྲངས་ཟེར། ད་དོ་མི་གི་ད་ད་ནི་ནི་རྒྱལ་པོའི་མི་ལ་དེ་དེ་ངན་འགྲོ་ལ་ནི་འགའ་ཡོང་ཁམས་པའི་བཅུད་ཀྱི་འགྲོ་ལ་དེ་འདྲ་མིན་ནང་རྒྱུན་པའི་དྲངས་ཟེར། ནང་བཅུད་རྒྱུན་པའི་དྲངས་ཟེར། ད་དེ་འདྲ་སི་ཀ་ཀི་ད་ད་མི་གི་ནང་དུ་ཡིན་རྒྱག་ཟེར། ད་ད་མི་ལ་ཡུལ་ལུགས་པ་དྲངས་ཟེར། ཀི་ད་མོ་ད་མི་གི་ལོ་རྒྱལ་པོ་ཚུལ་རྒྱལ་པོ་རེ་གི་འཆང་ལོན་ག་དྲངས་ཟེར། རྒྱལ་པོ་ཆ་ང་ཚི་ནི་ཕུ་ལ་དུ་མི་དེ་ད་རེ་དེ་ཁྱེད་ཀྱི་དེ་ག་ད་འཇི་ཆེ་ཟེར་དྲངས་ཟེར། ནི་དེ་ཅག་ཅག་མོ་ཉི་ང་ཚི་ནི་ཏུང་ལ་དུ་མི་དེ་ཏུང་སི་ནི་ག་ད་འཇི་ཆེ་ནི་ནི་ནི་དེ་ཐ་མོ་ཉི་ཅག་ཟེར་ཟེར་དྲངས་ཟེར། དོ་མི་གི་རྒྱལ་པོ་ནི་གི་ནི་གི་ཨ་འགྲོ་ལ་ཟ་ཧྲ་མི་དེ་སང་དྲངས་ཟེར། མི་འདོ་ཧྲ་ཉི་ལ་འཇི་ཅུ་དྲངས་ཟེར། ཨ་ཁུ་ཏ་མོ་དེ་འཇི་ཅུ་དྲངས་ཟེར། ཨ་ཁུ་ཏ་མོ་དེ་འཇི་ཅུ་དེ་མི་ར་གི་རྒྱབ་རྒྱབ་གི་ཟི་ཀ་གི་རྒྱལ་པོ་མི་གི་དྲི་ཡི་འཇའ་དྲངས་ས་འགྲོ་ལ་གི་ར་ཡ་འགྲོ་ལ་འཇའ་ཟི་དེ་ནི་གི་ད་ལ་འགྲོ་ལ་ཡ་འཇའ་ཟི་ཀ་གི་དེ་དྲ་གི་རྒྱུ་ཟི་ཀ་གི་དེ་ག་ད་དེ་འཇི་མི་འགྲོ་དྲངས་ཟེར། རྒྱལ་པོ་མི་དེ་ཧྲི་འཇའ་ཡ་ཟི་དེ་ཀ་གི་དེ་དེ་གི་དེ་ཐ་རིང་དེ་དྲ་ལ་མ་ག་འཇའ་ཐ་རིང་དེ་མི་དེ་དེ་གི་ད་གི་འཇི་ཆེ་འགྲོ་དེ་མི་དེ་ནི་རྒྱལ་པོ་དེ་གོ་དྲངས་ཟེར། རྒྱལ་པོ་དེ་ཐད་ཆུ་འགྲོ་ལ་དེ་ནི་མི་གོ་ལ་འགྲོ་ལ་ཧྲི་དྲངས་ཟེར། ཨ་ཁུ་ཏ་མོ་གི་དེ་འདྲ་མི་འདི་ཅི་ཧྲ་ཅི་ཡ་ལ།